གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་གཙོ་སྐྱོང་བ་རྒྱ་མཚོ་ཡིན། དེ་རིང་ནི་སྤྱི་ཟླ་8པའི་ཚེས་11དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་གིས་ཧི་མ་ཅལ་དུ་དྲག་ཆར་གོད་ཆག་ལ་ཐུགས་གསོའི་གསུང་འཕྲིན་བསྩལ་བའི་སྐོར་དང་། རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་བྱེད་སྒོ་ལ་དམ་དྲག་དང་། ཆོས་ལུགས་ཀྱི་མི་སྣ་བཙོན་འཇུག་བྱས་པའི་སྐོར། རྒྱ་དཀར་ནག་གཉིས་ཀྱི་འཕགས་བོད་ས་མཚམས་སྐོར་གྱི་གྲོས་མོལ་ཐེངས་19པ་དེ་བྱས་ཡོད་པའི་སྐོར་དང་། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གཞུང་དབང་སྒྱུར་བྱས་པའི་ལོ་ངོ་གཉིས་ཀྱི་རིང་གནས་སྟངས་ཀྱི་སྐོར། རྒྱ་གཞུང་གིས་དྲིལ་བསྒྲགས་ཀྱིས་བོད་ཀྱི་ཞོ་སྟོན་དུས་ཆེན་བེད་སྤྱོད་བྱེད་བཞིན་པའི་སྐོར་དང་། ཐའེ་ཝན་གྱི་སྲིད་འཛིན་གཞོན་པའི་ཕྱོགས་བསྐྱོད་སྐབས། ཐའེ་ཝན་སྔོན་མ་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པས། བསྐྱར་དུ་རང་བཙན་བསྒྲགས་དགོས་དོན་མེད་ཅེས་བརྗོད་པའི་སྐོར། ལ་དྭགས་དབུ་འཛིན་མངའ་ཁུལ་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཤེལ་གྱི་སེང་གེ་གཙང་པོའི་ཉེ་འགྲམ་སིན་དྷུ་སྒར་ཞེས་པ་ཆེ་བསྟོད་ཀྱི་ཕེབས་སྐྱེལ་གསོལ་སྟོན་འདེགས་འབུལ་ཞུས་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཚང་མས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། འདས་པའི་ཉིན་ཁ་ཤས་ཀྱི་ནང་ཧི་མ་ཅལ་མངའ་སྡེ་ལ་ཆར་པ་ཤུགས་ཆེན་བབས་པར་བརྟེན། ས་རུད་པ་དང་ཁང་པ་རྡིབ་པ། དེ་བཞིན་ཆུ་ལོག་སོགས་ལ་བརྟེན་ནས་མི་གྲངས་51ཡས་མས་རྐྱེན་འདས་སུ་ཕྱིན་པ་དང་། ད་བར་ཆར་དུས་སྐབས་སུ་མི་མང་པོ་ཞིག་གི་ཚེ་སྲོག་ཤོར་ཡོད་འདུག། གཞན་ཡང་ཁྱིམ་དང་ཚོང་ཁང་སོགས་གཏོར་བ་དང་། གཞུང་ལམ་བཤིག་པ། གློག་དང་ཆུ་བཅད་པ། སློབ་གྲྭ་སོགས་ཤེས་ཡོན་གྱི་ལྟེ་གནས་མང་པོ་ཞིག་སྒོ་རྒྱག་དགོས་བྱུང་ཡོད་པ་དང་། ད་བར་ཧིན་སྒོར་ཀ་རོ་7000རྒྱ་མི་20ལྷག་གི་དཔལ་འབྱོར་གྱི་གྱོང་གུད་ཕོག་ཡོད་འདུག། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་དགེ་འཕེལ་གླིང་ཕོ་བྲང་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་མཚན་ཐོག་ཏུ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་འདུག། གསུང་འཕྲིན་གྱི་ནང་དུ་སྔོན་ཆད་ཡང་ཡང་ཞུས་པ་ལྟར། ཧི་མ་ཅལ་ནི་ཕྱི་ལོ་1960ནས་ངོས་རང་གི་ཁྱིམ་གཞིས་ཡིན་ཞེས་ཤོད་ཀྱི་ཡོད་ལ། ངོས་རང་ཧི་མ་ཅལ་མངའ་སྡེའི་མི་མང་ལའང་མཛའ་བརྩེ་ཆེན་པོ་ཡོད་པའི་ཚོར་སྣང་ཞིག་ཀྱང་ཡོད། ངོས་རང་གིས་རྐྱེན་འདས་སུ་གྱུར་བའི་གཅེས་སྐྱོང་རྣམས་ལ་སྙིང་དབུས་ནས་སྨོན་ལམ་འདེབས་ཀྱི་ཡོད་ལ། ཁོང་ཅག་གི་ཤུལ་ལུས་ནང་མི་རྣམས་གཙོས་རང་བྱུང་གོད་ཆག་གི་ཁྲོད་ནས་གནོད་འཚེ་ཕོག་མཁན་རྣམས་ལའང་ཐུགས་གསོ་ཞུ་རྒྱུ་ཡིན་ཞེས་དང་། མངའ་སྡེ་གཞུང་དང་འབྲེལ་ཡོད་ཚོགས་པ་ཁག་གིས་གོད་ཆག་ཕོག་ཡུལ་དུ་ངལ་སེལ་རོགས་སྐྱོར་གང་ཐུབ་ཅི་ཐུབ་གནང་གི་ཡོད་པ་ངོས་ཀྱིས་ཤེས་ཀྱི་ཡོད་ལ། ངོས་རང་ནས་ཧི་མ་ཅལ་མངའ་སྡེའི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར། ཏཱ་ལའི་བླ་མ་དགེ་རྩ་ནས་ངལ་སེལ་ཆེད་ཞལ་འདེབས་འབུལ་རྒྱུ་ཡིན་ཅེས་གསུངས་འདུག། ཟླ་འདིའི་ཚེས་14ཉིན་དབྱིན་ཡིག་ཏུ་Taipei Times་གི་གནས་ཚུལ་སྤེལ་གསལ་ལ་ལྟར་ན། འདས་པའི་ཟླ་བ་དྲུག་གི་རིང་རྒྱ་ནག་ཁྱོན་ཡོངས་སུ་གཞུང་གིས་ཆོས་ལུགས་དང་འབྲེལ་བའི་གནས་ཆེན་དང་དགོན་པ་ལ་གཏོར་རྒོལ། ཆོས་ལུགས་ཀྱི་བྱེད་སྒོ་དང་ཆོས་ལུགས་མི་སྣ་ལ་དམ་དྲག་བྱེད་རྒྱུ་སོགས་མང་དུ་ཕྱིན་ཡོད་འདུག། ལོ་འདིའི་ནང་བོད་ནང་ལ་མཚོན་ན། ཕྱི་ཟླ་3པའི་ཚེས་8ནས་11བར་ལྷ་ས་ལ་ཡོད་པའི་ཇོ་ཁང་སྒོ་བརྒྱབ་ཡོད་པ་དང་། བོད་པའི་དགེ་འདུན་པ་ཞིག་གིས་རྒྱ་ནག་གཞུང་གིས་གོང་ས་མཆོག་ལ་མཚན་སྨད་ཞུས་པའི་བརྙན་ཐུང་ཞིག་ལ་སྐྱོན་བརྗོད་བྱས་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོ་གཉིས་བཙོན་འཇུག་བྱས་ཡོད་འདུག། གཞན་ཡང་རྒྱ་ནག་གི་ས་ཆ་ཀོང་ཏུང་དང་ཧེ་པེ། ཀྲི་ཅང་དང་ཧྲན་ཞི་བཅས་སུ་ཡེ་ཤུ་དང་ཁ་ཆེའི་ལྷ་ཁང་གཏོར་བཤིག་དང་ཆོས་ལུགས་ཀྱི་བྱེད་སྒོ་སྤེལ་བ་དང་། བྱེད་སྒོ་ནང་ཞུགས་པའི་ཉེས་མིང་འོག་ཆོས་དཔོན་གཙོས་པའི་མི་མང་པོ་འཛིན་བཟུང་བྱས་ཡོད་འདུག། སྤྱིར་བཏང་རྒྱ་ནག་ནང་ཆོས་ལུགས་དང་ཆབ་སྲིད་གང་ཐད་ནས་དམ་དྲག་དང་དྲག་གནོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དང་། དམིགས་བསལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་གྱི་དུས་ཡུན་གསུམ་པ་འགོ་བཙུགས་པ་ནས་བཟུང་། ཆོས་ལུགས་ཀྱི་བྱེད་སྒོ་དང་ཆོས་ལུགས་མི་སྣ་ལ་དམ་དྲག་དང་བཙོན་འཇུག་བྱེད་རྒྱུ་མང་དུ་འགྲོ་བཞིན་ཡོད་པ་བརྗོད་བཞིན་འདུག། ཟླ་འདིའི་ཚེས་13ཉིན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཟླ་འདིའི་ཚེས་14ཉིན་རྒྱ་དཀར་ནག་གཉིས་ཀྱིས་ལ་དྭགས་ཤར་ཕྱོགས་སུ་ཡོད་པའི་ཆུ་ཤུལ་དུ་འཕགས་བོད་ས་མཚམས་སྐོར་གྱི་གྲོས་མོལ་ཐེངས་19པ་དེ་བྱེད་རྒྱུ་ཡིན་པའི་གནས་ཚུལ་སྤེལ་འདུག། འདས་པའི་ལོ་ངོ་གསུམ་གྱི་རིང་རྒྱ་དཀར་ནག་གཉིས་ཀྱི་བར་གྲོས་མོལ་བྱས་ཏེ་ལ་དྭགས་ཤར་ཕྱོགས་སུ་འཁྲུག་རྩོད་འབྱུང་ཡུལ་གྱི་ས་གནས་ཁག་དྲུག་ཡོད་པའི་ནང་ནས། ས་གནས་ཁག་ལྔ་ནས་ཕྱོགས་གཉིས་ཀྱི་དམག་དཔུང་ཕྱིར་འཐེན་བྱ་རྒྱུའི་གྲོས་མོལ་བྱས་ཏེ་གྲུབ་འབྲས་ཐོན་ཡོད་ཀྱང་། ད་དུང་འཁྲུག་རྩོད་འབྱུང་སའི་ས་གནས་ཁག་ཅིག་ལྷག་ཡོད་འདུག། འདས་པའི་ལོ་མང་རིང་རྒྱ་ནག་གཞུང་གིས་འཕགས་བོད་ས་མཚམས་ཁུལ་དུ་རྒྱ་ལམ་དང་ཟམ་པ། ཕུག་ལམ་དང་གནམ་ཐང་། དམག་སྒར་དང་གྲོང་ཚོ་གསར་པ་སོགས་འཛུགས་སྐྲུན་བྱས་ནས། རྒྱ་གར་ལ་གནོན་ཤུགས་དང་སུན་གཙེར་བཟོས་ཡོད་པར་བརྟེན། རྒྱ་གར་གྱིས་ཀྱང་ཧིན་སྒོར་ཐེར་འབུམ་མང་པོ་བཏང་ནས་ས་མཚམས་ཀྱི་རྒྱ་ལམ་དང་རྨང་གཞིའི་འཛུགས་སྐྲུན་སོགས་བྱེད་འཆར་ཡོད་འདུག། ད་ལྟའི་ཆར་འཕགས་བོད་ས་མཚམས་ཀྱི་དཀའ་རྙོག་ནི་ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཀྱི་བཀག་རྡོ་ལྟ་བུར་གྱུར་ཡོད་པར་བརྗོད་བཞིན་འདུག། ཟླ་འདིའི་ཚེས་15ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཏཱ་ལི་བན་ཤོག་ཁག་གིས་ཨབ་གྷ་ནི་སི་ཐན་ལ་དབང་སྒྱུར་བྱས་ནས་ལོ་ངོ་གཉིས་ཧྲིལ་པོ་འཁོར་ཡོད་པ་དང་། འདས་པའི་ལོ་ངོ་གཉིས་ཀྱི་རིང་ཏཱ་ལི་བན་གྱི་དབང་འོག་ནས་མི་གྲངས་ས་ཡ་5ལྷག་རྒྱལ་ཁབ་གཞན་ལ་བྲོས་བྱོལ་དུ་ཕྱིན་ཞིང་། མི་གྲངས་ས་ཡ་3ཙམ་ཞིག་སྡོད་གནས་སྤོས་ནས་ས་གནས་གཞན་དུ་བྲོས་དགོས་བྱུང་ཡོད་འདུག། ལྷག་པར་དུ་ཡུལ་དེའི་བུད་མེད་སློབ་གཉེར་བ་ཚོ་མཐོ་སློབ་འགྲོ་རྒྱུ་ལ་བཀག་སྡོམ། ཡང་མིན་འགྲིམ་འགྲུལ་གྱི་ཐོག་ལ་ཚད་བཀག་བཟོ་བ། བུད་མེད་ཚོས་ངེས་པར་དུ་ཧི་ཇབ་ཅེས་བུད་མེད་ཚོས་མང་ཚོགས་ཁྲོད་མགོ་རས་གོན་དགོས་པ་བཟོས་ཡོད་པ་དང་། བུད་མེད་མང་པོ་ལས་གནས་ནས་ཕུད་ཡོད་པའི་དཀའ་ངལ་མང་དག་ཅིག་འཕྲད་དང་འཕྲད་བཞིན་པ་ཡིན་འདུག། ཏཱ་ལི་བན་གྱིས་རྒྱལ་སྤྱིའི་ཐོག་ཨབ་གྷ་ནི་སི་ཐན་གྱི་ ཁྲིམས་མཐུན་གཞུང་ཞིག་ལ་ངོས་འཛིན་ཐུབ་ཐབས་བྱས་ཀྱང་། ཏཱ་ལི་བན་གྱི་དབང་འོག་ཏུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་ཡོད་པ་དང་། དེ་སྔ་ཏཱ་ལི་བན་གྱིས་ཁས་ལེན་བྱས་པའི་གནད་དོན་ཁ་ཤས་ལག་བསྟར་བྱས་མེད་པས། ད་བར་རྒྱལ་སྤྱིའི་ཐོག་ཏཱ་ལི་བན་ཤོག་ཁག་ནི་ཨབ་གྷ་ནི་སི་ཐན་གྱི་ཁྲིམས་མཐུན་གྱི་གཞུང་ལ་ངོས་འཛིན་བྱེད་མཁན་བྱུང་མེད་པ་རེད་འདུག་ད་ལྟའི་ཆར་ཨབ་གྷ་ནི་སི་ཐན་དུ་ཆབ་སྲིད་དང་དཔལ་འབྱོར། གཞུང་གི་འཛིན་སྐྱོང་བྱེད་སྟངས་དང་། རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་ལམ་འཛུགས་སྟངས་སོགས་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག་ལ། ཕྱི་ལོ་2023ལོ་ལ་ཏཱ་ལི་བན་གྱི་དབང་སྒྱུར་འོག་ཡོད་པའི་ཨབ་གྷ་ནི་སི་ཐན་ནི་རྒྱལ་ཁབ་164ཁྲོད་ནས་ཞི་བདེའི་ཚད་དམའ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་ཡོད་པའི་གནས་ཚུལ་ཐོན་འདུག་ཟླ་བ་འདིའི་ཚེས་16ནས་22བར་ཉིན་བདུན་གྱི་རིང་བོད་ནང་དུ་འབྲས་སྤུངས་ཀྱི་ཞོ་སྟོན་སྲུང་བརྩི་ཞུ་བཞིན་ཡོད་འདུག་ཟླ་འདིའི་ཚེས་16ཉིན་གྱི་ཞོགས་པའི་ཆུ་ཚོད་8པ་ནས་ཉིན་གུང་ཆུ་ཚོད་2པའི་བར་འབྲས་སྤུངས་ཀྱི་གོས་སྐུ་ཆེན་པོ་བཤམས་ཡོད་འདུག་ལ། ཞོགས་པའི་ཆུ་ཚོད་9པ་ནས་ཉིན་གུང་ཆུ་ཚོད་3པའི་བར་སེ་ར་ཡི་གོས་སྐུ་བཤམས་ཡོད་འདུག་གོས་སྐུ་མཇལ་མཁན་རྣམས་ཀྱིས་ཟླ་འདིའི་ཚེས་15འི་མཚན་མོ་ཆུ་ཚོད་12ནས་བང་སྒྲིག་བཞིན་ཡོད་པ་བརྒྱུད་ལམ་ཁག་ནས་མཐོང་རྒྱུ་ཡོད་འདུག་ད་ལོ་བོད་མདོ་དབུས་ཁམས་གསུམ་དུ་དུས་ཆེན་འདྲ་མིན་གྱི་མིང་ཐོག་ནས་གཞས་ཞབས་བྲོ་སོགས་དགའ་སྤྲོའི་རྣམ་པ་ཤུགས་ཆེན་སྟོན་འཇུག་གི་ཡོད་པ་བཞིན། ཞོ་སྟོན་དུས་ཆེན་ཡང་སྲུང་བརྩི་རྒྱ་ཆེར་ཞུས་ཏེ། ཕྱི་ཚེས་16ནས་21བར་ལས་བྱེད་རྣམས་གཞུང་འབྲེལ་གྱི་གུང་སེང་བཏང་སྟེ་ཞོ་སྟོན་གྱི་བྱེད་སྒོ་དག་ལ་ཞུགས་འཇུག་གི་ཡོད་པ་དང་། ད་ལོ་ཞོ་སྟོན་གྱི་དུས་ཆེན་ལ་ལྷ་མོའི་འཁྲབ་སྟོན་དང་རྟ་རྒྱུག་འགྲན་བསྡུར། བོད་ཀྱི་མི་མང་གཟིགས་འབུལ་འགྲན་བསྡུར། གོས་སྐུ་འགྲེམས་སྟོན་གྱིས་མཚོན་པའི་བྱེད་སྒོ་མང་པོ་ཞིག་གྲ་སྒྲིག་ཞུས་ཡོད་འདུག་ལ། བྱེད་སྒོ་དེ་དག་འབྲས་སྤུངས་དང་སེ་ར། ནོར་བུ་གླིང་ཁ་དང་རྫོང་རྒྱབ་གློག་ཁང་། ལྷ་སའི་ཞབས་འདེགས་རྟ་རྒྱུག་ཁང་། སྟོད་ལུང་དང་མང་ཚོགས་ལུས་རྩལ་ལྟེ་གནས་བཅས་སུ་སྤེལ་རྒྱུ་ཡིན་འདུག་པ་མ་ཟད། ཀྲུང་དབྱང་བརྙན་འཕྲིན་ཁང་དང་པེ་ཅིན་བརྙན་འཕྲིན་ཁང་། ཅང་སུའུ་བརྙན་འཕྲིན་ཁང་བཅས་ཀྱི་ནོར་འཛིན་པ་ཚོ་ཆེད་དུ་ལྷ་ས་ལ་སླེབས་ཏེ། བོད་རྒྱ་དབྱིན་གསུམ་གྱི་སྐད་ཐོག་ནས་བོད་ལྗོངས་གསར་པ་ཟེར་བ་ལ་བསྟོད་བསྔགས་གཏོང་བཞིན། ཞོ་སྟོན་གྱི་མཛད་སྒོའི་རིག་རྩལ་འཁྲབ་སྟོན་ཟེར་བ་ཚུགས་ཏེ། ཕྱི་ཚེས་16དགོང་མོ་ལྷ་ས་ནས་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ནས་ཐད་གཏོང་དྲིལ་བསྒྲགས་རྒྱ་ཆེར་སྤེལ་བཞིན་འདུག་ཟླ་འདིའི་ཚེས་15ཉིན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་པ་ར་གྷི་གི་སྲིད་འཛིན་གསར་པའི་དམ་འབུལ་གྱི་མཛད་སྒོར་དུ་ཐའེ་ཝན་གྱི་སྲིད་འཛིན་གཞོན་པ་དང་མང་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ཝི་ལན་ལའེ་ཁྲིན་ཏེ་མཉམ་ཞུགས་གནང་ཡོད་འདུག་ད་ལྟའི་ཆར་ཐའེ་ཝན་དང་ཕྱི་འབྲེལ་ཡོད་པའི་རྒྱལ་ཁབ་13ཡོད་པ་དང་། པ་ར་གྷི་ནི་དེ་དག་གི་གྲས་ཤིག་ཆགས་ཡོད་འདུག་ཁོང་ཉིད་ཕྱོགས་བསྐྱོད་དུ་འགྲོ་བའི་སྐབས། དབྱིན་ཡིག་ཏུ་Blooming Business Week་ཟེར་བའི་གསར་ཁང་གིས་བཅར་འདྲི་ཞིག་བྱས་སྐབས། ཁོང་གིས་བརྗོད་དོན་ལ། ཐའེ་ཝན་ནི་སྔོན་མ་ནས་རང་བཙན་ཅན་གྱི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་The Republic of China་ཅིག་ཡིན་པས། དེ་ལ་རང་བཙན་བསྐྱར་གསོ་བྱེད་དགོས་དོན་ཡོད་མ་རེད་ཅེས་བརྗོད་ཡོད་འདུག་ཐའེ་ཝན་གླིང་ཕྲན་ནང་མི་མང་རྣམས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཐབས་སུ། ད་ལྟའི་ལས་ཐོག་སྲིད་འཛིན་ཚའེ་དབྱིན་ཝེན་གྱིས་ཐའེ་ཝན་གླིང་ཕྲན་དེ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཡིན་ཞེས་ཚིག་དེར་བེད་སྤྱོད་བཏང་ཡོད་པར་བརྟེན། ངས་ཀྱང་དེ་རང་བེད་སྤྱོད་བྱས་པ་ལས་འགྱུར་བ་གཏོང་འདོད་མེད་ཅེས་བརྗོད་འདུག་དེ་བཞིན་མ་འོངས་པར་ཐའེ་ཝན་རང་བཙན་གསལ་བསྒྲགས་བྱེད་དགོས་དོན་ཡོད་མ་རེད་ལ། རྒྱ་ནག་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་ཀྱི་བར་ཁྱད་པར་ཆེན་པོ་ཡོད་རེད་ཅེས་བརྗོད་པས། རྒྱ་ནག་གཞུང་གིས་དེ་ལ་སྐྱོན་བརྗོད་བྱས་འདུག་ཟླ་འདིའི་ཚེས་16ཉིན་ལ་དྭགས་དབུས་འཛིན་མངའ་ཁུལ་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཤེལ་གྱི་སེང་གེ་གཙང་པོའི་ཉེ་འགྲམ་སིན་དྷུ་སྒར་ཞེས་པ་ལ་ཆེ་བསྟོད་ཀྱི་ཕལ་སྐད་གསོལ་སྟོན་འདེགས་འབུལ་ཞུས་ཡོད་འདུག་སྐབས་དེར་༸གོང་ས་མཆོག་གིས་འདི་ལ་དངོས་སུ་འཛོམས་པ་རྣམས་ཀྱིས་མཚོན་པའི་མི་དུང་ཕྱུར་80ཡོད་པ་ཚང་མས་སྔས་ནས་བརྩེ་བའི་སྐབས་ནས་བྱམས་བརྩེ་ཚོར་བསྡད་པ་ཡིན་པས། ཆོས་ཀྱི་སྐད་ཆ་མིན་པར་མ་ཤི་བར་དུ་བྱམས་བརྩེ་ཡོད་པ་ཞིག་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་འདུག་པ་དང་། སྐབས་དེར་༸གོང་ས་མཆོག་གིས་འདིར་དངོས་སུ་འཛོམས་པ་རྣམས་ཀྱིས་མཚོན་པའི་མི་དུང་ཕྱུར་80ཙམ་ཡོད་པ་ཚང་མ་སྔས་ནས་བརྩེ་བའི་སྐབས་ནས་བྱམས་བརྩེ་ཚོར་བསྡད་པ་ཡིན་པས། ཆོས་ཀྱི་སྐད་ཆ་མིན་པར་མ་ཤི་བར་དུ་བྱམས་བརྩེ་ཡོད་པ་ཞིག་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་པ་དང་། ལྟ་གྲུབ་མི་འདྲ་བ་ཡོད་ཀྱང་ཚང་མ་སྟོན་པ་བཀའ་དྲིན་ཅན་གྱི་རྗེས་སུ་འབྲངས་ནས་སེམས་བཟང་པོ་བྱེད་པ་དང་། ཀུན་ལ་ཕན་སེམས་བྱེད་པ་གཅིག་མཚུངས་རེད། ལྟ་གྲུབ་མི་འདྲ་བ་ཡོད་ཀྱང་ཆོས་ལུགས་ཚང་མས་མི་ལ་ཕན་སེམས་བྱེད་པ་དང་ཕན་ཐོགས་བྱེད་པ་རེད། དེར་བརྟེན་ཆོས་ལུགས་མཐུན་པོ་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་འདུག་གཞན་ཡང་མགོན་པོ་གང་གིས་བོད་ལ་ཡོད་པའི་སངས་རྒྱས་པའི་ཆོས་རིགས་པའི་ལམ་ནས་དཔྱད་ཅིང་འབྲུ་དོན་དུ་སེམས་ཀྱི་ཞི་བདེ་སྒྲུབ་པ་འདི་ལ་འཛམ་བུ་གླིང་དུ་དམིགས་བསལ་ཆོས་དད་མེད་མཁན་གྱི་མི་ཞིག་ཡིན་ཀྱང་། སེམས་ལ་ཞི་བདེ་ཡོང་བའི་ཆེད་དུ་དོ་སྣང་བྱེད་མཁན་ཡོང་གི་འདུག་ལ། མི་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་ཅེས་བཀའ་སློབ་ཟབ་རྒྱས་སྩལ་གནང་བ་མ་ཟད། མཐར་༸གོང་ས་མཆོག་གིས་རྒྱ་གར་སྟེང་དུ་ཆར་ཞོད་ཆེན་པོ་ཡོད་པའི་སྐབས་སུ་ལ་དྭགས་སྐམ་ས་ཡིན་པས་མགོན་པོ་གང་གི་སྐུ་ཡི་འཕྲོད་བཞེས་དང་ཧ་ཅང་འཕྲོད་པོ་ཡོད་པས་ལོ་འཆར་ཅན་ལ་དྭགས་སུ་ཕེབས་རྒྱུ་ཡིན་པ་གསུངས་འདུག་གཟིགས་མོ་ལྷན་རྒྱས། བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།